ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་11ཉིན་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཡང་ད་ཁ་སང་ད་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རི་ག་ལ་ད་ཅིག་ད་དམག་མི་ངན་ནས་ཨ་ནི་ཝེ་ནེ་ཛུ་ལ་དེ་ད་ཅིག་ད་སྣུམ་དབོར་མཁན་གྱི་གྲུ་གཟིངས་ཆེ་བོ་ཞེ་བོ་ཞིག་ག་ལ་ད་ཅིག་ད་འཛིན་བཟུང་བྱས་ཡོད། དེ་རེད། གང་ལྟར་བས་ད་ཅིག་ཛ་དྲག་གི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་དེ་ཡང་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རི་ག་ལ་ད་ཅིག་དམག་མི་ངན་ནས་ཨ་ནི་ཝེ་ནེ་ཛུ་ལ་དེ་ད་ཅིག་ད་གྲུ་གཟིངས་ག་ལ་ད་ཅིག་འཛིན་བཟུང་བྱས་པའི་གནས་ཚུལ་དེ་ད་ག་འདྲ་སླེབས་རེད། ད་དེ་ཡང་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་བ། ཨ་ནི་ད་དེ་གི་གསལ་བསྒྲགས་ད་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རིའི་དམག་མི་ངན་ནས་ད་ཝེ་ནེ་ཛུ་ལ་དེ་ད་ཅིག་མཚོ་འགྲམ་ཚོ་ནས་ག་ལ་ད་ཅིག་ད་ཝེ་ནེ་ཛུ་ལ་དེ་ད་ཅིག་སྣུམ་དབོར་མཁན་གྱི་ཨ་ནི་གྲུ་གཟིངས་ཅིག་འཛིན་བཟུང་བྱས། འཛིན་བཟུང་བྱས་ཙམ་མ་ཡིན་པ་ནི་ད་དེ་ད་གྲུ་གཟིངས་དེ་ཞེ་པོ་ཅིག་ཆེ་བོ་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ཁ་སང་དེ་ད་ཅིག་གྲུ་གཟིངས་འཛིན་བཟུང་བྱས་ཙམ་མ་ཡིན་པ་ནི་དེ་གི་ཕྱིན་ད་དུང་དེ་ད་འགྱུར་བ་གཞན་མ་དེ་འདྲ་ཡོང་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་བྱུང་། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ག་ལ་ད་ཅིག་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཞིག་གང་ལ་འགྲོ་གི་ཡོད་བ། ཡང་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ཡང་མེད་ན་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་ད་ཅིག་དྲག་པོའི་ཐོག་ནས་གནོན་ཤུགས་སྤྲད་སྟངས་ཡང་གང་ལྟར་དྲག་པོའི་ཐོག་ནས་ཕར་གང་ལྟར་བཙིར་ཐག་བཏང་སྟངས་དེ་ད་ཅིག་རྦད་དེ་དྲག་པོ་རང་ནས་ཅིག་འགོ་བཙུགས་ཀྱི་ཡོད་བཟོ་འདྲ། ཡང་མེད་ན་ད་དེའི་ཁ་ལ་ད་ཅིག་གནོན་ཤུགས་སྤྲད་སོང་ཡང་ཁ་ལ་ད་ཅིག་ཐབས་ཇུས་དང་མ་སོང་ན་ཅིག་འགྱུར་བ་བཏང་ཡོད་ཡང་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་དཔེར་ན་དང་པོ་ད་ལ་ད་རྦད་དེ་དེ་འགོ་བཙུགས་ཀྱི་རེད། ཁོ་ཚོ་ད་རྦད་དེ་གྲུ་གཟིངས་ཟིན་མེད་འདྲ་རེད། ཨ་ནི་ད་དེའི་ཁ་ལ་ད་ཅིག་གང་ལྟར་དེ་གི་ལས་འགུལ་དག་ར་དེ་ཞེད་སྣང་ཚ་བོ་ཆགས་ཚར་འདུག་བ། ད་སྤྱིར་བཏང་ཁ་སང་དང་ཁ་ལ་ད་ཅིག་ད་ཝེ་ནེ་ཛུ་ལ་གི་འགྲམ་སོགས་ལ་ད་ཅིག་ཨ་རི་གི་མཚོ་དམག་དང་ད་ཅིག་ཁོ་ད་དམག་མི་ཡོང་བ་ཙམ་ཞིག་མ་གཏོགས་རྦད་དེ་ཝེ་ནེ་ཛུ་ལ་གི་མཚོ་འགྲམ་སོགས་ལ་ཞེ་པོ་ཅིག་རྦད་དེ་ད་ཅིག་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་རེད། མ་ཁ་ལ་ད་ཅིག་གྲུ་གཟིངས་ཟིན་མེད་དེ་འདྲའི་གནས་སྟངས་ད་གལ་བྱུང་ཡོད་མ་རེད། ད་སྤྱིར་བཏང་ཁ་སང་ད་ཅིག་གྲུ་གཟིངས་སོགས་མང་པོ་ཞེ་པོ་གཏོར་རེད། དེ་ན་རྦད་དེ་ད་ཁ་སང་ཚེས་10ནང་ད་ཡི་དེ་འདྲའི་གི་སྣུམ་དབོར་མཁན་གྱི་གྲུ་གཟིངས་ཆེ་བོ་དེ་འདྲ་གལ་ཟིན་ཡོད་མ་རེད་བ། འོ་དེ་སོང་ད་གང་མདང་དགོང་གི་དེ་གང་ལྟར་དྲག་པོའི་གི་ལས་འགུལ་སྤེལ་སྟངས་དེ་གསར་པ་ཆགས་འདུག་འོ་དེ་སོང་ཡང་ཕྱོགས་གཅིག་ནས་ཕལ་ཆེར་ད་རྦད་དེ་དྲག་པོའི་གི་ལས་འགུལ་གང་ལྟར་སྤེལ་ཏེ་འགོ་བཙུགས་ཚར་ཡོད་ས་རེད་འདུག་ཡང་མིན་ན་ཕྱོགས་གཞན་པ་ཅིག་ནས་འགྱུར་བ་བཏང་ལས་ཤུགས་ལ་ཡང་ད་ལྟ་ཁ་སང་དུ་བ་ད་ལྟ་ཨ་རི་ངོས་ནས་དེ་རེད་ད་ཅིག་ཝེ་ནེ་ཛུ་ལའི་དེ་རེད་ད་ཅིག་གྲུ་གཟིངས་ཆུང་ཆུང་ལོ་རེམ་ག་ལ་ད་ཅིག་སྤྱིར་བཏང་གི་དུག་རྫས་དབོར་མཁན་དེ་རེད་ད་གྲུ་གཟིངས་ཁ་ཤས་ལ་གཏོར་སྐྱོན་བཏང་རུང་ད་དེ་ཚོ་ཡང་དེ་ཚོ་ནི་འདི་ཀྱང་འགྱུར་བ་ཞིག་བཏང་ཅིག་ད་རྦད་དེ་གྲུ་གཟིངས་ཆེ་ཡང་མ་ག་ལ་ཏིས་གང་ལྟར་རྦད་དེ་ཤུགས་རྐྱེན་ཤུགས་ཆེ་བ་སྤྲད་ཐུབ་མཁན་གྱི་གང་ལྟར་གྲུ་གཟིངས་དུ་ཟིན་མེད་ཡང་དེ་འདྲའི་གང་ལྟར་རྦད་འགྱུར་བ་ཞིག་བཏང་མེད་ཟེར་འདྲའི་གནས་སྟངས་རེད། འོ་དེ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ལ་ཕར་དཀའ་ངལ་འཕྲད་ཡང་གང་ལྟར་གནོན་ཤུགས་སྤྲད་སྟངས་སོགས་ལ་ཏིས་གང་ལྟར་འགྱུར་བ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་རྦད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཀྲོམ་དེར་གསལ་བསྒྲགས་བྱས་ཚར་རེད། བྱས་ད་ག་རང་ད་ད་དེ་ཨ་རི་གི་དམག་དཔོན་ད་ལྟ་པེམ་བོན་ཌི་ལ་ད་མོ་གི་ནས་པའི་བརྙན་ཐུང་སྐོར་ལ་བསྟན་འདུག་བརྙན་ཐུང་ག་རེ་དེ་ད་དེ་གང་ལྟར་ཁ་སང་ད་ལྟ་ཨ་རི་དེ་ད་ཅིག་དམག་མི་ངན་ནས་ཨ་ནི་དེ་གི་ད་ཅིག་གྲུ་གཟིངས་འཛིན་བཟུང་བྱེད་སྟངས་བྱས་རུ་བ། དཔེར་ན་ད་གང་ལྟར་དེ་གི་གྲུ་གཟིངས་དེ་འགྲམ་ལ་ཕལ་ཆེར་ད་ལྟ་ཨ་རི་དེ་ད་ཅིག་གང་ལྟར་དམག་མི་འཁུར་མཁན་དེ་ད་ཐིམ་ཕུག་གནམ་གྲུ་གཉིས་ཙམ་ཕུད་འདུག་ཨ་ནི་ཐིམ་ཕུག་གཉིས་ཙམ་མ་ཡིན་པ་དེ་ནང་ལ་ཕལ་ཆེར་དམག་མི་ཡང་ཕལ་ཆེར་ད་ཅིག་30་40ཡོད་ས་རེད་བ། དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨ་རི་གི་དེ་ད་ཅིག་མཚོ་འགྲམ་སྲུང་སྐྱོབ་བྱེད་མཁན་དེ་རེད། དམག་མི་30། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་མཚོ་དམག་གི་དམག་མི་30། ཨ་ནི་དེ་གི་མཉམ་སྤྱིར་བཏང་དེར་ཡང་དེ་ད་ཅིག་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་གང་ལྟར་དམག་མི་དེ་ར་ཡིན་ས། ད་དེ་འདྲའི་གང་ལྟར་བས་དམག་མི་བསྡོམས་ཅིག་ད་ཕལ་ཆེར་གང་ལྟར་ད་ཅིག་50་60ཡིན་ས། ད་དེ་འདྲའི་གང་ལྟར་བས་དམག་མི་ཞིག་གང་ལྟར་བས་གྲུ་གཟིངས་ནང་ལ་ཕབ་བྱས་བས་ད་འཛིན་བཟུང་བྱས་འདུག་ཨ་ནི་ད་དེ་གི་འཛིན་བཟུང་བྱེད་སྟངས་དེ་ད་སྔོན་མ་ད་མཚོ་དམར་པོ་ནང་ལ་ད་ཧུ་ཐི་ངས་དེ་ད་ཅིག་རྒྱལ་སྤྱིའི་གི་གྲུ་གཟིངས་འཛིན་བཟུང་བྱས་ཡིན་པ་ད་ཐིམ་ཕུག་གནམ་གྲུ་བརྒྱུད་ནས་ཡོད་རེད། ད་དེ་ནང་ད་དེ་འདྲའི་གང་ལྟར་བས་གང་ལྟར་འཛིན་བཟུང་བྱས་གང་ལྟར་བརྙན་ཐུང་ཅིག་གང་ལྟར་ཅིག་བསྟན་ཤག་ད་དེ་གི་མཉམ་དུ་ད་ཁ་སང་བས་ལས་འགུལ་སྤེལ་སུ་གང་ལ་ད་ཅིག་གང་ལྟར་འཆར་གཞི་བཏིང་ཉན་མ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཉན་རུ་ད་དེ་ད་ཨ་རི་དང་པོ་དེ་ལ་ད་ཨ་རི་གི་བདེ་སྲུང་ལས་ཁུངས། ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ཉེན་རྟོག་ལས་ཁུངས་ད་FBI ལབ་ཉན། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ས་མཚམས་སྲུང་སྐྱོབ་བྱེད་ཉན་དེ་རེད། ཨ་རི་གི་དམག་མི་རུ་ད་དེའི་གང་ལྟར་ལས་ཁུངས་གསུམ་དེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁ་སང་གི་ལས་འགུལ་དེ་སྤེལ་ཡོད་མེད། ཁ་སང་གང་ལྟར་ཅིག་གང་ལྟར་དྲག་པོའི་གང་ལྟར་ཅིག་ལས་ཀ་དེ་བྱས་ཡོད། དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་ཁ་སང་ཨ་རིའི་དམག་མི་ངོས་ནས་དེ་འདྲའི་གང་ལྟར་ཅིག་གྲུ་གཟིངས་ཟིན་པའི་སྐབས་སུ་ཡང་དེ་ཟིན་མེད་ལ་རྒྱུ་མཚན་ཅིག་སྤྲད་དགོས་རེད་བ། རྒྱུ་མཚན་མ་སྤྲད་པར་ད་ག་སེ་ཐེབས་ཐེབས་ཟིན་ན་ཡང་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ། ཡང་མ་གོ་དེ་གང་ལྟར་ ཏག་ཏག་གས་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ད་འདི་སྒང་ལ་རྒྱུ་མཚན་དེ་ག་འདྲ་ཞིག་ལ་ད་འདི་སྒང་ད་འདི་ད་གྲུ་གཟིངས་དེ་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་འདྲའི་གང་ལྟར་སྣུམ་དེ་འདྲ་དབོར་གྱི་འདུག་ཟེར། དེ་གང་ལྟར་ཝེ་ནེ་ཛུ་ལ་ནས་ཨ་ནི་ཕར་ཨི་རན་ལ་དབོར་གྱི་འདུག་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་རྒྱུ་སྣུམ་སུ་མ་རུ་བའི་ཆེད་དུ་ཨ་ནི་ཁ་སང་གི་གྲུ་གཟིངས་དེ་འཛིན་བཟུང་བྱས་པའི་དེ་འདྲའི་གང་ལྟར་ད་འགྲེལ་བཤད་འདྲ་བོ་ཅིག་རྒྱག་ད་ཡིན་ན་དེ་འདྲའི་འགྲེལ་བཤད་རྒྱག་ཡིན་ན་གང་ལྟར་ཝེ་ནེ་ཛུ་ལ་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་དེ་གས་བྱེད་ཀྱི་མི་འདུག་ད་ལྟ་ཝེ་ནེ་ཛུ་ལ་ངོས་ནས་ད་འདི་ཁ་སང་ཨ་རི་དེ་གྲུ་གཟིངས་ཟིན་མེད་ཚོགས་ལ་རྦད་དེ་སྐད་ཆ་ཐད་ཀར་བཤད་ན་ད་རྦད་དེ་རྐུ་མ་རྒྱག་གི་ལོ། ད་ཁོང་ཚོ་གི་རྦད་དེ་རྐུ་མ་གི་ལག་པ་ཡང་མིན་ན་མཚོ་ཇག་རེད་ལོ། ད་ང་ཚོ་སི་པེ་རེ་སི་ལབ་དགོས་རེད། གང་ལྟར་མཚོ་གི་ཇག་པ་རེད་ལོ། ད་གང་ལྟར་ཁོང་ཚོ་གི་བྱེད་སྟངས་དེ་རྦད་དེ་ཇག་པ་བྱེད་སྟངས་ད་ག་རང་ཅིག་ད་འདི་ག་རེ་ཟེར་ན་གང་ལྟར་ཁ་སང་དེ་ཁོ་གྲུ་གཟིངས་ཟིན་མེད་ཟེར་མ་ད་དེ་གྲུ་གཟིངས་ད་ན་སྣུམ་ཞེ་པོ་ཞིག་རེད། དེར་སོང་ཙང་ནི་རྦད་དེ་ད་ཅིག་གང་ལྟར་ད་སྤྱིར་བཏང་ཁ་སང་དུ་ཨ་རིའི་ངོས་ནས་ཝེ་ནེ་ཛུ་ལ་ནང་ལ་ཅིག་བཙན་འཛུལ་བྱེད་ཐབས་ཤེས་བྱས་སོང་། ཡང་ཝེ་ནེ་ཛུ་ལ་གནོན་ཤུགས་སྤྲད་སྐབས་སུ་ཁ་ལོ་ད་ཅིག་དེ་བྱེད་ཀྱི་དམིགས་ཡུལ་འདྲ་བོ་ད་ནི་ཝེ་ནེ་ཛུ་ལ་ནི་ཨ་ནི་ཨ་རི་ཕྱོགས་ལ་དུག་རྫས་མ་ཡོང་ཡ་ཡང་མ་དུག་རྫས་ཡོང་བ་སུ་ཅིག་བཀག་ཡ་ཆེད་དུ་བྱེད་ཀྱི་ལ་རོ། ཡིན་ན་དེ་སྐབས་སུ་ཝེ་ནེ་ཛུ་ལ་ཡི་ག་ལ་ཟེར་ན་ད་དེ་རྦད་དེ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་བྱེད་དེ་འདྲ་ཅིག་བཀག་ཡ་ལ་དེ་འདྲའི་ཨ་རི་གི་མཚོ་དམག་གྲུ་གཟིངས་དང་རྦད་དེ་དེ་འདྲ་གི་རྦད་དེ་དྲག་པོའི་ལས་ཀ་ཤུགས་ཆེ་བོ་དང་དེ་འདྲ་ཅིག་འཆར་གཞི་གྲ་སྒྲིག་དེ་གས་དགོས་བྱེད་ཀྱི་ཡ་མ་རེད། ད་ཡིན་ན་ད་དེ་འདྲའི་ག་འདྲ་ཤུགས་ཆེ་བོ་ཞེ་ཤུགས་ལ་ཨ་ནི་ཨ་རི་གི་དམིགས་ཡུལ་གལ་ཆེ་གཉིས་ཡོད་རེད། དམིགས་ཡུལ་དང་པོ་དེ་ཝེ་ནེ་ཛུ་ལ་གི་ད་ལྟ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་ད་མགོ་རྟིང་སློག་ཡ། ཨ་ནི་དེ་དམིགས་ཡུལ་གཉིས་པ་དེ་ཨ་ནི་ཝེ་ནེ་ཛུ་ལ་འདྲ་བོ་ཆ་བཞག་པ་ན་སྣུམ་དང་རང་བྱུང་ཐོན་ཁུངས་ནས་ཞེ་པོ་ཕྱུག་པོ་རེད། ད་དེ་རྐུ་མ་རྒྱག་ག་ཞིག་ཏུ་བྱས་ལ་རོ། ད་སོང་ཙང་ད་ཁ་སང་ཨ་རི་དེ་འདྲའི་གང་ལྟར་བས་སྣུམ་དབོར་མཁན་གྲུ་གཟིངས་ཟིན་སྐབས་སུ་ད་དེ་རྦད་དེ་རྐུ་མ་རེད་ཁོང་ཚོས། ད་གང་ལྟར་ཁོང་ཚོ་ནི་ད་ལྟ་རང་ད་རྦད་དེ་རྐུ་མ་རྒྱག་འགོ་བཙུགས་ཡོད་རེད། ད་དང་པོ་དེ་ལ་ཁ་སང་སྣུམ་དབོར་མཁན་གྱི་གྲུ་གཟིངས་ཟིན་སོང་། ད་དེ་གི་རྗེས་ནས་ད་དུང་ད་ལྟ་ཝེ་ནེ་ཛུ་ལ་གི་གསེར་དང་དེ་ཚོ་གང་ལྟར་རྐུ་མ་རྒྱག་གི་རེད་ལབ་འདི་འདྲ་གང་ལྟར་ཁོ་ཚོས་བས་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད། ད་ནི་གང་ལྟར་སྐྱོན་བརྗོད་བྱས་ན་མ་བྱས་ན་གང་ལྟར་ཨ་རི་ངོས་ནས་གང་ལྟར་ཝེ་ནེ་ཛུ་ལ་ལ་གནོན་ཤུགས་སྤྲད་དང་ཨ་ནི་ཝེ་ནེ་ཛུ་ལ་ལ་གང་ལྟར་བས་ད་ཅིག་དྲག་པོའི་ཐོག་ནས་རྩིས་ཐབས་ཙམ་ཡང་དེ་ད་ག་ལ་གང་འཚམ་མཚམས་བཞག་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་བ། ད་དེ་ཡང་ཅི་ལྟར་ད་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་ག་རེ་ཟེར་དེ་མ་ཏུ་རོ་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་དེ་རེ་བ་མང་པོ་ཞུས་ཚར་སོང་ང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཨ་ནི་རྦད་དེ་ཨ་རི་མི་མང་ལ་རྦད་དེ་ཁོ་ཡིས་ད་རེ་སྐུལ་ཞེ་པོ་བྱས་ཡོད། ད་རྦད་དེ་དམག་མ་རྒྱག་རོགས་བྱེད། ཨ་ནི་རྦད་དེ་ཞི་བདེ་ལ་བསམ་བློ་བཏང་གལ་དེ་ག་ད་ཞི་བའི་ཐོག་ནས་ད་ཅིག་གནས་ཚུལ་ཐག་གཅོད་བྱེད་དགོས་པའི་རེ་བ་རྦད་དེ་ཐེངས་མ་མང་པོ་བརྒྱབ་སོང་ནས་རྒྱལ་བ་ནང་ལྟར་གྱི་དེ་ལ་འབྲས་བུ་གལ་དེ་མི་འདུག་ཨ་ནི་དེ་ལས་ལྡོག་ད་གང་ལྟར་ཨ་རི་ངོས་ནས་དྲག་པོའི་ལས་འགུལ་སྤེལ་ཏེ་རྦད་དེ་ཚབས་ཆེ་རུ་ཆེ་རུ་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་རྒྱ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཝེ་ནེ་ཛུ་ལ་ནང་ལ་གང་ལྟར་ད་ཅིག་བྱེད་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཅིག་ད་ཁ་སང་ད་ནི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་ཡི་དོ་རྦད་དེ་ད་ཅིག་རྦད་དེ་དེ་འདྲ་གི་ད་ཅིག་དྲག་པོའི་ལས་འགུལ་སྤེལ་དང་དེ་འདྲ་གི་གནོན་ཤུགས་སྤྲད་དུ་མཚམས་བཞག་རོགས་ཅིག་དེ་ལྡོག་སྟེ་གང་ལྟར་ཨ་རི་ཁྱེད་རང་ཚོ་ཨ་རི་ཁྱེད་རང་གི་རྒྱལ་ཁབ་ཀྱི་གནས་སྟངས་དང་རྒྱལ་ཁབ་ཀྱི་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་ཚོ་གང་ལ་ད་ཅིག་ལས་ཀ་བྱེད་དེ་ཚོ་གང་ལ་བསམ་བློ་བཏང་དགོས་འདུག་དེ་འདྲ་གང་ལྟར་བས་ད་སྐད་ཆ་འདྲ་བོ་ཞིག་ད་ཡིན་ན་དེ་འདྲ་སྐད་ཆ་བཤད་པ་ཡིན་ན་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ད་དེ་མཚམས་བཞག་ཡ་དེ་ཁག་པོ་ཞེ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་དེ་ད་ལྟ་ཁ་སང་ཨ་རི་གི་ངོས་ནས་དེ་འདྲ་གི་གྲུ་གཟིངས་ཆེ་བོ་ཟིན་པ་དེ་འདྲ་གང་ལྟར་བས་ད་སྣུམ་ཅིག་ཟིན་པ་དེར་སོང་ད་དེ་ད་ལྟ་སྣུམ་ཚོ་ག་རེ་བྱེད་ཀྱི་ཡིན་མིན་སྒང་ལ་ད་ཅིག་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དྲི་བ་བཏང་སྐབས་སུ་ལན་ག་ཚད་ད་དེ་སྣུམ་ཚོ་ཨ་རི་ཕར་ཅིག་ཉར་གི་ལབ་ནས་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ཅིག་ཕྱོགས་ཞེན་ལྟ་བ་ན་གང་ལྟར་ད་དེ་ཅིག་ཏག་ཏག་བསྡད་ཀྱི་མེད་བཟོ་འདྲ་བོ་ཅིག་རེད་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་ལ་དམག་རྒྱག་ཡ་བཟོ་འདྲ་གང་ལྟར་ཝེ་ནེ་ཛུ་ལ་ལ་ཕར་ད་ཅིག་དྲག་པོའི་ལས་འགུལ་འདྲ་སྤེལ་ཅིག་ཨ་ནི་ཝེ་ནེ་ཛུ་ལ་གི་ད་ཅིག་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་ཕར་དེ་ད་ཅིག་སྲིད་འཛིན་རྐུབ་བཀྱག་ནས་ཕར་ཕབ་པའི་ཐབས་ཤེས་བྱས་ན་དེ་སྲིད་འཛིན་གཅིག་པུ་གི་ག་ཚད་དེ་སྲིད་འཛིན་ཁྲོམ་གཅིག་པུ་བྱེད་ཐུབ་པའི་དེར་གལ་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་གཞུང་ནང་ལ་སྐྱོད་ཀྱི་ཁོ་ཚོ་གཅིག་པུ་གི་ཐག་གཅོད་བྱེད་ཐུབ་པའི་དེར་གལ་མ་རེད་ལོ། དེ་ལས་ལྡོག་སྟེ་ད་དེ་འདྲ་ཅིག་གང་ལྟར་ལས་འགུལ་སྤེལ་ན་དེ་ལ་དང་པོ་ཨ་རིའི་གྲོས་ཚོགས་ཀྱི་རྒྱབ་སྐྱོར་དགོས་ལོ། གྲོས་ཚོགས་ཀྱི་རྒྱབ་སྐྱོར་མེད་པ་ན་སྲིད་འཛིན་ཁྲོམ་གཅིག་པུ་དེ་བྱེད་ཐུབ་པ་ཡ་མ་རེད། ཨ་ནི་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་དེར་གང་ལྟར་ཅིག་ཡོང་དེ་འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་ལ་འགྲོ་གི་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་ཏེ་ད་ལྟ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་གང་ལྟར་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཅི་ད་དེ་རིང་འདིར་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་ཏེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉིན་ཐོ་སོགས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།